ལེའུ་21པ། ཕྱིར་ཕོ་བྲང་དུ་བྱོན་པ། ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་བྱོན་ནས་གསུང་ཆོས་འཆད་བཞིན་པ་མཁྱེན་ནས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་སེར་སྐྱའི་གཞི་ལ་གདན་འདྲེན་པའི་ཕྱིར། རིམ་བཞིན་ཕོ་ཉ་བ་དགུ་གཅིག་རྗེས་གཉིས་མཐུད་ཀྱིས་བཏང་ནའང་། བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་ནི་ཆེས་ཤིན་ཏུ་ནས་སྙན་ཞིང་འཇེབས་ལ་ཟབ་ཅིང་བརླིང་བར་བརྟེན། ཕོ་ཉ་བ་ཚོས་ཡབ་རྒྱལ་པོས་བསྐུར་བའི་ཞུ་འཕྲིན་དེ་ཡང་བཅོམ་ལྡན་འདས་ལ་སྙན་སེང་ཞུ་རྒྱུ་གཏན་བརྗེད་དུ་གྱུར་ཅིང་། མུ་མཐུད་གསུང་ཆོས་ཀྱི་གདམས་པ་བརྒྱུད་མར་ཞུ་ཕྱིར་ཁོང་ཚོ་ཚང་མ་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་ཏུ་བྱུང་ངོ་། ཡབ་རྒྱལ་པོ་ཟས་གཙང་མས་ཤིང་ནེ་གྲོ་དྷའི་ཚལ་དུ་བཅོམ་ལྡན་འདས་ལ་བཞུགས་གནས་གྲ་སྒྲིག་ཞུས་ཀྱང་དེ་དུས་ཁོང་མ་ཕེབས། དེ་ནས་ཡབ་རྒྱལ་པོས་བཅོམ་ལྡན་འདས་ཆུང་བྱིས་པའི་དུས་ཀྱི་ཁོང་གི་རྩེད་གྲོགས་འཆར་ཀ་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་རུ་བཏང་བས། དེའི་ཞུ་འཕྲིན་གཅིག་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་ལམ་དུ་འབྱོར་བས། ཁོང་གིས་སེར་སྐྱའི་གཞིར་ཕེབས་རྒྱུར་ཞལ་བཞེས་གནང་ངོ་། གྲོང་ཁྱེར་ཆེན་པོ་སེར་སྐྱའི་གཞི་ཡི་ཡུལ་མི་མང་ཚོགས་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཕྱིར་རྒྱལ་སར་ཕེབས་ཀྱི་ཡོད་པའི་གནས་ཚུལ་ཐོས་པས། ཁོང་ཚོ་ཚང་མ་འཚང་ཁ་ཤིག་ཤིག་གི་ངང་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་། དེ་དང་ཆབས་ཅིག་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་ཡབ་གཞིས་སམ། གཉེན་ཚན་རྣམས་ཀྱང་མཇལ་དུ་ཡོང་སྟེ། རྒན་རབས་རྣམས་ཀྱིས་གཉེན་ཉེ་ལོ་གཞོན་ཚོ་ལ་བཤད་རྒྱུར། རྒྱལ་སྲས་གཞོན་ནུ་དོན་གྲུབ་ནི་ང་ཚོའི་སྤུན་མཆེད་ཆུང་ཤོས་དེ་རེད་ལ། ང་ཚོའི་ཚ་བོའང་རེད། དེས་ན་ཁྱེད་ཅག་ལོ་གཞོན་རྣམས་ཀྱིས་ཁོང་གི་སྐུ་མདུན་དུ་བཅར་ནས་དད་གུས་རིམ་གྲོ་བྱོས་ཤིག་དང་། ང་ཚོ་ཁྱེད་རྣམས་ཀྱི་རྒྱབ་ཏུ་ལངས་ནས་འདུག་ཅེས་བཤད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བོ་འགའ་ཞིག་གིས་ད་དུང་ཁོ་བོ་མངོན་པར་རྫོགས་པར་སངས་རྒྱས་པར་སྨྲ་བཞིན་པར། ཁོང་ཚོའི་སེམས་སུ་རང་ཉིད་ང་ལས་རྒན་པར་རློམ་པའི་ང་རྒྱལ་ཡོད་པ་མཁྱེན་ནས། ཁོང་གི་ང་རྒྱལ་དེ་དག་བཅོམ་ཕྱིར་རྫུ་འཕྲུལ་ཡ་མ་ཟུང་གི་སྒོ་ནས་སྤྲུལ་བསྒྱུར་སྣ་ཚོགས་བྱས་པ་ན། ཡབ་རྒྱལ་པོ་ཟས་གཙང་མས་མཇལ་ནས་ཁོང་ལ་ཕྱག་བྱས་སོ། ཕྱི་ཉིན་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་ཏུ་ལྷུང་བཟེད་བསྣམས་ནས་ཁྱིམ་ཚང་རེ་རེའི་སྒོ་བརྒྱུད་དེ་བསོད་སྙོམས་སུ་ཕེབས་པ་ན། ཡབ་རྒྱལ་པོ་རང་གི་སྲས་ཀྱིས་གྲོང་ཁྱེར་སྲང་ལམ་ཁག་ཏུ་ཟས་སློང་བཞིན་པ་མཐོང་བས། ཁོང་ལ་གནོན་པར་དཀའ་བའི་ཁོང་ཁྲོ་སྐྱེས་ཏེ། རང་གི་སྐུ་སྲས་ཀྱི་མདུན་དུ་ཕེབས་ནས་སྨྲས་པ། ངའི་བརྩེ་བའི་སྲས་གཅིག་པུ། ཁྱེད་ཀྱིས་རྒྱུ་མཚན་ཅི་ཞིག་གི་ཕྱིར་ཁོ་བོར་དེ་འདྲའི་ཞབས་འདྲེན་ཞུ་བཞིན་ལགས། ཁྱེད་ཀྱིས་དགོས་པ་ཅིའི་ཕྱིར་ཁོ་བོར་དེ་འདྲའི་ཉམས་དམས་སུ་གཏོང་གི་ཡོད། ཁྱེད་ཀྱིས་རང་གི་ཕོ་བྲང་ནས་གསོལ་ཚིགས་མ་བཞེས་པ་ཅི་ཡིས་ལན། ཁྱེད་སྔོན་ཆད་ཡར་མབ་ཏུ་ཕེབས་བཞུགས་སྐབས་གསེར་གྱི་ཕེབས་བྱང་སུ་བཞུགས་ནས་བྱོན་སའི་གྲོང་ཁྱེར་འདི་རུ། ད་ལྟ་ཁྱེད་ཀྱིས་ཟས་སློང་ནས་བྱོན་ན་ཁྱེད་ལ་འཚམ་པོ་དང་རན་པོ་འདུག་གམ། ངའི་གཅེས་ཕྲུག་ལགས། ཁྱེད་ཀྱིས་ང་ལ་ཅིའི་ཕྱིར་དེ་འདྲའི་ངོ་ཚ་ཁ་སྐྱེངས་ཀྱི་བྱ་བ་སྒྲུབ་ཀྱིན་ཡོད་ཅེས་གསུངས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱོད་ལམ་ཞི་ཞིང་དུལ་བའི་སྒོ་ནས། ཀྱེ་རྒྱལ་པོ་ཆེན་པོ་ལགས། འདི་ནི་ང་ཚོའི་སྒྲིག་ཁྲིམས་སམ་ལམ་སྲོལ་ཡིན་པ་ལས། ཁོ་བོས་ཁྱེད་ཉིད་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གཏད་པ་ག་ལ་ཡིན། ཞེས་གསུངས་སྐབས་ཡང་ཡབ་རྒྱལ་པོ་ན་རེ། དེའི་སྐད་ཆ་དེ་ཅི་ཞིག་རེད། ང་ཚོའི་ཁྱིམ་ཚང་གི་རྒྱུད་པའི་མི་སུ་ཞིག་གིས་ཀྱང་དུས་ནམ་གྱི་ཚེ་ཡང་སློང་མོ་བྱེད་མ་མྱོང་། དེས་ན་ཁྱེད་ཀྱིས་འདི་ནི་ང་ཚོའི་ལམ་དང་ལུགས་སྲོལ་ཡིན་ཞེས་པ་དེ་རིགས་པ་ཅི་ཞིག་གིས་གྲུབ་ཅེས་གསུངས་པར། སླར་ཡང་བཅོམ་ལྡན་འདས་ཀྱིས་ཀྱེ་རྒྱལ་པོ་ཆེན་པོ་ལགས། འདི་ནི་ང་ཚོ་ཤཱཀྱའི་རྒྱལ་རབས་ཀྱི་ལམ་དང་ལུགས་སྲོལ་ཡིན་ཟེར་བ་ག་ལ་ཡིན། འོན་ཀྱང་ལམ་སྲོལ་འདི་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྣམ་པར་ཐར་བ་ཡིན་པས། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ནི་འདི་ལྟ་བུའི་བསོད་སྙོམས་ཀྱི་སྒོ་ནས་འཚོ་ཞིང་གཞེས་པ་ལགས་སོ་ཞེས་གསུངས། གང་ལྟར་ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་ལ་ཕོ་བྲང་དུ་གསོལ་ཚིགས་ཞུ་རྒྱུར་ནན་གྱིས་བསྐུལ་བས། ཁོང་ཕོ་བྲང་དུ་བྱོན་ནས་བསོད་སྙོམས་བཞེས་སོ།